བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན་ད། ད་ངེད་གཉིས་ནི། འོ་འདི་ལུང་པ་ལ་ལས་ཀ་འདྲ་བྱེད། སྤུ་གུ་འདྲ་བོ་ལྟ་འདི་འདྲ་བོ་བྱེད་བི་ཟི་ཆགས་འགྲོ་གི་འདུག་དེ་རེད། འོ་འདི་རེད། གཟའ་ཉི་མ་གི་ཆུ་ཚོད་11་འདྲ་བོ་ཞིག་ཟིན་བསྡད་ཤག་ཨ་ནི་གནམ་གཤིས་ནི་ཡག་པོ་འདུག་དེ་ཡིན་དུས་ཉིན་རྒྱ་གུང་སེང་རེད་ཤག་ཨ་ནི། འོ་ནང་གི་རྩྭ་འདི་ཚོ་ལ་གོམ་པ་འདྲ་རྒྱག་རྒྱབ་ལ་འཇོ་ལ་ཆུང་ཆུང་ཞིག་འཁྱེར་ཏེ། ཨ་འདི་ཅིག་འགྲོ་བསྡད་ཀྱི་ཡོད། མ་གཏོགས་ད་འདི་ལུང་པ་ལ་ནམ་རྒྱུན་གནམ་གཤིས་གྲང་མོ་རེད་བ། དེ་འདི་ཙམ་པ་ལ་ཅིག་ག་རི་འདྲ་བོ་ཞིག་བཏང་ཕར་འགྲོ་ཚུར་འགྲོ་འདི་འདྲ་བོ་བྱས་ནང་ལ་འཛུལ་ཉལ་ས་འདི་ཅིག་ལྷག་འགྲོ་གི་འདུག་འོ། དེ་འདི་མཚམས་མཚམས་ལ་ཡ། ད་ལོ་ཏོག་ཙམ་ཡག་སེ་སླེབས་ཡོད་རེད་བ། གོམ་པ་ཏོག་ཙམ་རྒྱག་ཐུབ་ན། ད་སོ་སོ་ལ་ཨིན་ཇི་དཔེ་མ་སྲིད་ན་བེ་ནི་ཕིཊ་མ་རེད། འོ་འདི་འདྲ་བོ་ཞིག་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན་ད། དེ། ད་ངེད་གཉིས་དེ་རིང་རྡོ་ལུག་དེ། ང་ནི་སྤྱིར་བཏང་སྔོན་པོ་ལ་དཔེ་དགའ་བོ་ཡོད། ང་རང་ཡང་རྡོ་ལུག་ཏོག་ཙམ་ཁ་ལར་ཕུལ་ཏོག་ཙམ་སེར་པོ་དང་དམར་པོ་དང་། Life full of colors ར་ཡ། དེ་འདྲ་དགའ་བོ་ཡོད་དེ། ཁ་ལར་དགའ་བོ་ཡོད། སྙིང་རྗེ་པོ་ཞེ་པོ་ཡོད་ད། ཁ་ལར་མེད་ན་ར་ནད་པ་འགྲོ་མཐོང་ར་ར། སོ་སོ་མ་འདྲ་མ་འདྲ་འདྲ་མིན་ཚང་མ། ནམ་རྒྱུན་མོ་བལ་གྱི་ཀེམ་ར་དེ་རྒྱག་གི་རྒྱག་གི་ཁ་ཕར་ལོག་ཡ་དེ་འདྲ་ཡོད། དེ་ལ་མི་འདུག་ག་རེ་མཚམས་མཚམས་སླེབས་མཚམས་མཚམས་མི་འདུག་འོ་དེ་འདྲ་བྱས་ནས། འོ་དེ། འདི་གི་ལམ་ཁ་དེ། ངས་དེ་ལ་ཡོད་ཡོད་ཡིན་ནས་ག་ཞིག་དེ་རིང་སླེབས་མི་འདུག Hello, you alright? Yeah. Good. ནི་ངེད་གཉིས་བསྡད་ས་གི་ལམ་ཁ་དེ་དཔེ་ཡག་པོ་རེད། ལམ་ཁ་དེ་ཐིང་ཐལ་ཡོད་མ་རེད། མོ་ཊ་ཚུར་བཞག་བཞག་རེད། ལམ་ཁ་ཁ་རྒྱ་ཆེན་པོ་ཡོད་རེད། འོ་དེ། Residential street ལབ་ར་མི་བསྡད་ས་གི་ལམ་ཁ་ར། མོ་ཊ་མང་པོ་ཞིག་ར་ཡོད་མ་རེད། ཡིན་ནའི་མོ་ཊ་མང་པོ་ནང་མི་ཚོ་ད་ལས་ཀ་མི་པག་བྱེད་རྒྱུ་དེ་ཚོ་ཡོད་ར། ཨིན་ཇི་མི་ཚོ་གཟའ་སྤེན་པ་ཉི་མ་ལས་ཀ་བྱེད་མི་ལ། ཝི་ཀེན་ལ་ནི་སྐྱིད་པོ་ཞེ་པོ་ཡིན་པ་འགྲོ་དེ་ཞིག་ར། ཝི་ཀེན་ལས་ཀ་བྱེད་མཁན་ཚང་མ་མི་རིགས་གཞན་པ་ཚོ་རེད། ད་དེ་རིང་ངེད་ཀྱི་གཟིགས་མོ་བ་ཚོ་ལ་ཁྱེད་རང་གི་ལས་ཀ་བྱེད་ས་ག་བ་ཡིན་མེད། མོ་རང་ནམ་རྒྱུན་ནང་ནས་ལས་ཀ་བྱེད་ས་ལ་སྨན་ཁང་ནང་ཙག་ཙག་རེད། གོམ་པ་རྒྱག་འགྲོ་ན་གོམ་པ་རྒྱག་འགྲོ་ན་སྐར་མ་10་ཙམ་མ་གཏོགས་འགོར་གྱི་མ་རེད། དང་པོ་སླེབས་དུས་ག་ལ། ཨོ་ཁྱེད་རང་ལས་ཀ་དེ་རེད་ཤག་བསྡད་ས་དེ་ལ་བདམས་ན་ཡག་པོ་འདུག་ལབ་མཁན་ཡོད་མ་རེད། ཧ་གོ་མ་སུ་ཧ་སི་ད་ནག་པོ་ན་ལ་སོ་སོ་ས་ཆ་ནང་འགྲོ་རྒྱུ། ཁང་པ་འདི་ཚོ་འཚོལ་བྱེད་དུས། ད་འདི་ཁང་པ་འདི་འགྲིག་ས་རེད་བསམ་ནས་བདམས་ར། ཅང་ནི་མི་དཀོན་མཆོག་བཀའ་དྲིན་གྱིས་ཐུགས་རྗེ་གཟིགས་ནས་མི་སྨན་ཁང་ཁ་མདུན་ལ་འདུག་ར། འདུག་ང་ད་དཔེ་ཡག་པོ་བྱུང་ང་ནི་དཀོན་མཆོག་བཀའ་དྲིན་དངོས་གནས། ད་མོ་ལས་ཀ་བྱེད་ས་སྐར་མ་10་ཙམ་ལམ་ཁ་རེད། ཨ་ནི་ང་ལས་ཀ་བྱེད་ས་ལ་མོ་ཊ་བཏང་ནས་སྐར་མ་10་འགྲོ་དགོས་རེད། དུས་རྟག་ཏུ་སེམས་པ་བཟང་པོ་བྱེད་ན་དཀོན་མཆོག་གཟིགས་ལ་དངོས་གནས་རེད་ར། ང་ད་ལས་ཀ་འགྲོ་ར་ད་ག་རང་རེད། ལམ་ཁ་ར་ད་ག་རང་འགྲོ་དགོས། དེ་ནས་གོམ་པ་རྒྱག་ད་སྐར་མ་15་སླེབས་ཚར། གངས་རྒྱག་ན་རེད། ཊ་རེ་ཕིག་དེ་འདྲའི་དཀའ་ངལ་ཆེ་མ་རེད། དེ་ཡང་ངེད་ཀྱི་ཀེམ་ར་དེ་ཕར་ཅིག་བཀོག་གོ། འོ་ད་འདི་ལམ་ཁ་འདི་རེད། མེན་དེ་ཐག་རིང་ཤོས་འདྲ་བོ་དེ་ཟེར་བ་རེད་བ། ད་མོ་རང་ལས་ཀ་འགྲོ་དུས་ཙམ་པ་ལ། ད་གོམ་པ་རྒྱག་འགྲོ་གི་མ་རེད། ཡིན་ནའི་མོ་ཊ་རྐྱང་རྐྱང་བཏང་འགྲོ་བསྡད་ཀྱི་རེད་བ། མ་གཉིད་ཡོང་གི་མ་རེད། འོ། དེ་ཡིན་ནའི། མོ་ཊ་ག་ཚོད་བཏང་གི་ཡོད་ལབ་པས། 12 hour shift ཚར་དུས་ར་དཀོན་མཆོག་གསུམ་གོམ་པ་ཡག་པོ་རྒྱག་ཐུབ་མི་འདུག་ཐང་ཆད་ནི་ར། མཚན་ཚང་ཉལ་བ་མ་ར་ནའིཊ་ཤིཕ་བྱེད་དགོས་ར། མཚན་ལས། ཨ་ནི་ཐང་ཆད་ར་གོམ་པ་སྐར་མ་15་དེ་ར་ཆུ་ཚོད་1་གི་འགྲོ་དུས། མོ་ཊ་ནང་འཛུལ་ར་ལམ་སང་ར་ནང་ལ་སྐད་ཞིག་འདུག་དེ་དེ་ནང་ལ་སླེབས་པ་དེ་སྤུ་གུ་སློབ་གྲྭ་སྐྱེལ་ག་འགྲོ་དགོས་ར། དེ་གའི་ཚང་མ་ལྟ་བ་དང་། སླེབས་པ་དང་ཡང་དེ་ལོང་མེད་རེད། སྤུ་གུ་དེ་ཚོ་སློབ་གྲྭ་སྐྱེལ་ག་འགྲོ་རེད། མོ་ཊ་བཏང་ཡང་མཚོ་མོ་སློབ་གྲྭ་སྐྱེལ་ག་འགྲོ་ར། ཨོ། ཤི་ནས་ཚར་གི་རེད་དེ་རྗེས་ལ་ནི། ད་འདི་ལམ་ཁ་དེ་རེད་ཤག་ད་འདི་ལམ་ཁ་དེ་ལ་མི་འདི་གི་སྨན་ཁང་རྩ་ལ་དེ་ད་སྨན་ཁང་དུ་ཧན་ཏ་ཆེན་པོ་ཡོད་རེད་ཡ། བསྟན་བསྟན་ཐུབ་མ་རེད། ཨ་ནི། ག་ཟེར་ན། ང་ཚོ་དེ་ལ་སྨན་ཁང་ནང་ལ། དཔེ་ཁ་རྒྱ་ཆེན་པོ་རེད་བ། སྨན་ཁང་ཆེ་ཤོས་འདྲ་བོ་གཅིག་རེད། འོ་དེ་འདྲ་ཞིག་རེད། ཨ་ནི་ངེད་ཀྱི་གཏན་འཁེལ་གཏན་འཁེལ་བྱེད་དགོས་ཨ། དེ་རིང་སྤྱིར་བཏང་ག་ཟེར་ན་གནམ་གཤིས་ཡག་པོ་ཞེ་པོ་ཞིག་འདུག་ཨ་ནི་ངས། གཏན་འཁེལ་གཏན་འཁེལ་བྱ་ངས་སྨན་ཁང་འདི་སྟོན་བ་ལོ། ང་ཚོ་ད་རེས་དུས་ཚོད་ཏིས་འདུག་ང་ཏིས་ཏིས། ཨ་ནི། ང་དགོང་དག་ནའིཊ་ཌིའུ་ཊི་ཡོད་རེད། མཚན་ལས་ཡིན་ནའི་སན་ཌེ་གི་ཞོགས་ཀས་ཚོ་ད་ཨོཕ་ར། གཟའ་སྤེན་པ་རྟག་པར་ང་ལས་ཀ་བྱེད་ཐུབ་ས་མ་རེད་ལབ་ནས་ཁོ་ཚོ་ལ་ལབ་ཀྱི་ཡོད། ད་གཅིག་མ་རེད། ང་ལ་ཁ་ལ་ན་ང་ ང་རང་སོ་སོའི་རིག་གཞུང་དང་དེ་ཚོ་ཐོག་ལ་དཔེ་མ་སྲིད་གལ་ཆེན་པོ་ཡོད་རེད། དུས་ཚོད་ར་དེ་སོ་སོའི་བསླབ་པའི་སྤུ་གུ་བསླབ་པའི་ནི་རེད། སྤུ་གུ་ཁྲིད་ནས་འགྲོ་ཡས་ནི་རེད། ཕ་མའི་འགན་ཡོད་ར། འདི་ཡི་གཟའ་སྤེན་པ་ནང་ང་ལས་ཀ་མ་སྤྲད་རོགས་བྱེད་ནི། ཨིན་ཇི་ལུང་པ་དཔེ་ཡག་པོ་ཡོད་ད། སོ་སོའི་གི་ཅའིལ་ཨེ་ལི་མེན་ཊི་ག་ལ་ཀལ་ཅར་དང་དེ་འདྲའི་ཐོག་ལ་ཞུས་ན་ར་ཉན་གི་ད། འོ་ནི་ང་ཚོ་དཔེ་ལྟ་སུ་ཡོད་རེད། ད་ཁ་ཤས་ཡིན་དེ་མ་ཞུས་ཨ་ནི། དོ་སྣང་མེད། ལས་ཀ་དེ་མ་ཤེས་གོ་རྒྱུ་ན་མེད་འགྲོ་བྱེད་ན་ནི་དེ་སོ་སོ་ར་རེད་ར། གཞན་པ་སོ་སོ་ཞུ་ཡས་ཡོད་རེད། དམིགས་བསལ་གསུམ་བཅུ་དུས་དྲན་ལབ་ཡས་དེ། ངེད་ཀྱི་ལས་ཀ་ང་ཚོ་ཨིན་ཇི་ལུང་པ་ལས་ཀ་བྱེད་མི་ཚང་མ་ལ་ཐོབ་ཐང་ཡོད་ར། དགོངས་པ་ཞུ་ཡས་ཀྱི་ཨེ་ནུ་ཨལ་ལིབ་ཡོད་ར། ང་རང་འདྲ་བོ་ནི་ཨེ་ནུ་ཨལ་ལིབ་དང་ཤོས་དེ་ར། 10་མརཆ་གསུམ་བཅུ་དུས་དྲན་ཨེ་ནུ་ཨལ་ལིབ་ལྔ་ར། སོ་སོ་གི་སྤྱི་པའི་དོན་དག་ལ་ཞུ་གི་ཡོད། དཔེར་ན་ཆ་བཞག་ན། གསུམ་བཅུ་དུས་དྲན། ལོ་གསར། འཁྲུངས་སྐར་དུས་ཆེན། ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ། ཨེ་འདྲ་བྱས་ནས་ང་རང་ཚོ་བོད་པའི་དང་འབྲེལ་བ་ཡོད་པའི་དུས་ཆེན་ཁག་དེ་ཕ་མ་ཡིན་པའི་ཆ་ནས་སྤུ་གུ་ལ་འགན་ཡོད་ར། ཕ་མས་སྤུ་གུ་མ་ཁྲིད་ན་མ་འོངས་པ་སྤུ་གུ་གི་བོད་པའི་གི་རིག་གཞུང་ག་རེ་ཡིན། ལོ་གསར་ག་འདྲས་བཏང་གི་ཡོད། ཨ་ནི་སྲུང་བརྩི་ག་འདྲས་ཞུ་གི་ཡོད། ག་རེ་བྱེད་དགོས་དེ་ཚོ་ཤེས་ཀྱི་མ་རེད། དེ་སོང་ཙང་། སྤུ་གུ་ཡོད་དུས་ག་ལ་ཕ་མས་ཀྱི་ལས་འགན་དེ་གསུམ་བཅུ་དུས་དྲན་འདྲ་བོ་ཁྲིད་བྱས་ན་འདི་གི་ཚོར་བ་འདི་གི་མ་འོངས་པ་ང་ཚོའི་གི་རྩ་དོན་འདི་རྒྱུན་རིང་པོ་གནས་དགོས་ཀྱི་ཡོད་ར། མི་རབས་དང་མི་རབས་ཀྱི་འཐབ་རྩོད་དེ་བྱེད་དགོས་ཀྱི་ཡོད་དུས་ཨ་ནི་གཅིག་གཅིག་ལ་སྤུ་གུ་ཚོ་ཁྲིད་ནས་སྟོན་གལ་ཆེན་པོ་རེད། ང་ཚོ་འདྲ་བོ་ཡིན་ན་སྤུ་གུ་སྐྱེས་ནས་ཕྱིན་ནས་ར་གསུམ་བཅུ་དུས་དྲན་ཆད་མ་མྱོང་། འགྲོ་འགྲོ་བས་ད་ད་ལོ་བདེ་ཆེན་ཡིག་ཚད་འཁེལ་འདུག་ཨ། སློབ་སྦྱོང་དེ་གལ་ཆེན་པོ་རང་ངོས་འདི་གི་མ་ཤེས་ཤེས་པ་ད་ར་ཁྱི་ཁྱི་ཡིན་ད། སྤུ་གུ་བ་གི་ནང་ལ་བཞག་བྱས་དྲུད་ནས་གསུམ་བཅུ་དུས་དྲན་ད་འགྲོ་བས་སྤུ་གུ་དེ་ཚོས་ད་ད་ལྟ་བར་དུ་མགོ་ཚོས་པ་ཡག་པོ་ཞུ་ཞིག་དེ་སོང་ཙང་ལས་ཀ་བྱེད་ཀྱི་ཡོད་ནི་རེད། སྤུ་གུ་ཕ་མ་ཡིན་ནི་རེད། དེ་ཨེགས་ཀིའུ་སི་སྤྲད་ས་ཡོད་མ་རེད། ང་ཚོའི་ལུང་པ་དེ་བདེ་ཁོག་ར། ང་ཚོ་ཡི་ཕྱི་རྒྱལ་ལ་ཡོད་ར། བྱེད་ན་བྱེད་ཐུབ་ཡས་འདུག་ཨ། མ་བྱེད་ན་བྱེད་ཡས་མེད། འོ་འདི་རེད། མ་འོངས་པ་མི་གང་མང་མང་ཕེབས་ཀྱི་རེ་བ་ཡོད་ར། འདི་རེད། ད་ང་སྐད་ཆ་མང་པོ་ཆགས་སོང་། སྐད་མེད་ཞུ། ནམ་རྒྱུན་འདི་སྐད་ཆ་མང་པོ་ཤེས་ཀྱི་མེད། ད་རེས་གནམ་གཤིས་ཡག་པོ་འདུག་ཨ། ཨོ་ད་རྣམ་པ་ཚོ། ཨོ་ག་ཟེར་ན། ད་དེ་རིང་མོ་རང་དེ་རིང་སྐད་ཆ་ཏོག་ཙམ་མང་པོ་འདྲ་བོ་ཆགས་སོང་། ནམ་རྒྱུན་ཁ་ཆེ་དྲགས་ཡོད་མ་རེད། དངོས་གནས་ཁ་སྐམ་པོ་ཞེ་པོ་ཡོད་རེད་ནམ་རྒྱུན། དེ་དུ་ལ་ཞིག་དེ་ནི་ང་གཉིས། ད་གཞུང་འབྲེལ་གྱི་ཚོགས་པ་ནང་ལོགས་ལ་ད་མཉམ་ཞུགས་བྱེད་ཡ་དང་ཡིན་དང་ཡིན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ལོགས་ལ་ཡང་མཉམ་ཞུགས་བྱེད་ཐུབ་ཡ་དང་ཨ་ནི་དེ་ལ་མཉམ་ཐུབ་ཡ་དེ། ཨོ་སྙིང་རྗེ་གི་ཐོག་ནས་ལ་འབད་བརྩོན་ཧུར་ཐག་ཨོ་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་ན་ད་ང་ཚོ་གི་བོད་པའི་གི་སྤྱི་ཚོགས་ལ་རྒྱབ་སྐྱོར་བྱེད་མཁན་ཟེར་གོ་བ་དེ་ཚོ་ནང་ལོགས་ལ་ཨོ་ཡིན་གཅིག་མིན་གཅིག་འུ་ཐུག་རྒྱག་ནས་འདི་འདྲ་བྱས་ནས་ད་ལོ་20་ལྷག་ཙམ་ཞིག་འགྲོ་གི་ཡོད་རེད་བ། ཡིན་ན་འདི་བྱས་ཡིན་འདི་འདྲའི་དྲིན་དྲན་ཐེབས་སོང་ཟེར་ཅིག་གས་བསྟན་ཡོད་མ་རེད་དེ། ག་ལ་གང་ཚ་ཞིག་ད་གནོན་ཤུགས་ཅིག་སྤྲད་ཐུབ་ཀྱི་ཡོད་རེད་བ། ཨོ་དེ་ཡིན་དུས་རྣམ་པ་ཚང་མས་ཀྱི་དེ་འདྲའི་འདྲ་བོ་ཤུགས་རྒྱག་ན་ནི། ཨོ་ག་ལ་གང་ཚ་ཞིག་ཤུགས་བསྟན་ཐེབས་ཀྱི་རེད་བསམ་གི་ཡོད། ད་ང་གཉིས་སྨན་ཁང་གི་རྩ་ལ་སླེབས་འགྲོ་བྱེད་ཀྱི་འདུག་ནི་ངེད་ཀྱི་ག་ནས་འཛུལ་དགོས་ཀྱི་ཡོད་མེད། ག་བ་སླེབས་ཀྱི་ཡོད་མེད། མར་ག་འདྲ་འཐེན་གྱི་ཡོད་མེད། ཨ་ནི་སྨན་ཁང་གི་ཕྱི་ལོགས་ལ་ཁོར་ཡུག་ག་འདྲ་ཡོད་མེད། ནང་ལོགས་ལ་ཁ་རྒྱ་ཆེ་ཆུང་ག་འདྲ་ཡོད་མེད་ཚང་མ་ལ་ངས་བསྟན་ཐུབ་པའི་གི་རེ་བ་ཞུ་གི་ཡིན། ཨོ་ཡ། ད། ང་ཚོའི་གི་སྨན་ཁང་གི་པར་ཀིང་འདི་རེད། ང་མོ་ཊ་བཏང་འགྲོ་ན་པར་དེ་ལ་བྱེད་དགོས་རེད། ཨ་ནི་ང་འདི་རེད་པར་ཀིང་། སྨན་ཁང་ཕ་གི་རེད། སྨན་ཁང་ཆེ་ཤོས་དེ་དེ་རེད་བ། ད་ང་ཚོའི་སྨན་ཁང་། འདི་རྒྱ་ལོ་ནས་པར་ཆེན་པོ་ཤོས་དེ་འདྲ་ཡོད། ད་སྨན་དེ་དེ་རེད་བ། ད་སྨན་ཁང་སའུཐ་མིཌ་ཧོ་སི་པི་ཊལ་ལ་ཡིན་ར། དེ། བིལ་ཌིང་ཞིག་དང་འདི་རེད། ད་རྗེས་ལ་སྟོན་ང་ཚོ་ཨེན་ཊྲེན་སི་དེ་འགྲོ་དགོས་ར། ནང་ལོགས་ད་རྒྱ་ཆེ་མ་རེད། ད་ང་གཉིས་ཕྱི་ལོགས་ནས་སྟོན་དགོས། མི་གའི་རའུན་ཌི་བའུ་ཊི་ཞིག་དང་མི་ནི་རའུན་ཌི་བའུ་ཊི་རེད། དེ་ནས་ཕར་འགྲོ་དགོས་རེད། འདི་བྱས་ནས། ཨ་ནི་ང་ཚོ་སྨན་ཁང་འདི་བིལ་ཌིང་ཞིག་དང་། འོ་འདི། བྷ་རའུན་ཞིག་དང་འོ་འདི་ཁ་སང་རྒྱ་ཚ་སི་རེད། གསར་པ་རེད། འོ་འདི་འདི་རེད། སར་ཇི་ཀལ་ཝོཌ་རེད་ད། ད་ང་གཉིས་འདི་ནས་ཕར་འགྲོ་དགོས་རེད་བ། ང་ཚོ་བོད་པ་གི་གྲོགས་པོ་ཞིག་ཐུག་ག་འགྲོ་གི་ཡིན། དེ་ཐུག་སེ་བྱས་ཨ་ནི་ངེད་ཀྱི་འགྲེལ་བཤད་རྒྱག་གི་ཡིན། ང་ཚོ་ཡེ་མ་ཀོ་བིད་ལ་དེ་ག་ལ་བ་རེད། སར་ཇི་རི་མང་པོ་ཅིག་པེན་ཌིང་ཆགས་འདུག་ཨ། ད་མང་པོ་ལྷག་འདུག་ཨ། དེ་གི་འདི་ཨེ་མར་ཇེན་སི་དེ་རྒྱ་རེད། སར་ཇི་ད་ལྟ་དམིགས་བསལ་གྱི་དེ་ཡ་ཆེན་པོ་ཞེ་པོ་རྒྱག་ས། གཤག་བཅོས་བཏང་བའི་ལས་ཀ་དེ་ཚོ་མགྱོགས་པོ་ཚར་ཡ་ཆེད་འདི་གསར་པ་རྒྱག་ཤག་མགྱོགས་པོ་ཞེ་པོ་རྒྱག་སོང་ལ། མགྱོགས་པོ་མགྱོགས་པོ་རྒྱག་ས་ཨིན་ཇི། ད་ད་ལྟ་ངེད་ཀྱི་བིལ་ཌིང་གསར་པ་ཞིག་རྒྱག་རེད་ཟེར་ལབ་སོང་བ་དེ་འདི་རེད། ད་འདི་ནས་མར་འགྲོ་ར་འདི་ཚོ་ཚང་མ་སའུཐ་མིཌ་སྨན་ཁང་གི། འདི་Learning and Research Center འདི་བིལ་ཌིང་ ཨོ་དེ། ང་ཚོ་སྨན་ཁང་འདི་ན་ཆོས་གླིང་ཚང་མ་འདི་ན་གཅིག་རེད། འདི་གི་ཨོ་པོ་ཟིཊ་བིལ་ཌིང་ཕ་གི་ཞིག་ད་མཐོང་སོང་ཡ། མ་གི་མ་གི་ཅིག་སླེབས་ཀྱི་འདུག་ཡ། ང་ཚོའི་གི་ཁྲག་དང་འདི་ཚོ་ལེབ་རེད། ཨ་ལེ། ཁྲག་བརྟག་དཔྱད་བཟོ་ས་གས་མ་རོ། ཁྲག་བཤའ་ས་འདི་འདྲ་རོ། ཚང་མ་དེ་བཏང་གོ་ར། ཁོང་ཚོས་ཀྱི་འདི་བྱེད་གོ། ཨོ་དེ། སིས་ཊམ་ལ་རེད། འདི་གཉིས་ར། དེ་ཆེན་པོ་རེད་ས་ཆ། ང་ཚོ་བོད་པ་ལས་ཀ་བྱེད་མཁན་ཚོ་ཡོད་པ་ཡིན་ནམ། དྲུག་ཟིན་ན། བདུན། བདུན་རེད། ང་ཚོ་མི་གྲངས་བོད་པ་བདུན་ཡོད་རེད་ཨོ། བོད་པ་བདུན་ཡོད་རེད་ད། ད་འགྲོ་དུས་ཙམ་པ་ཡར་ཅིག་བལྟས་གོ། ང་གཉིས་དེ་ལ། ང་གཉིས་གྲོགས་པོ་ཞིག་ཐུག་ཡ་ཡོད། དེ་དེ་ཐུག་ཅ་ལག་ཆུང་ཆུང་ཞིག་དེ་དེ་ཕར་སྤྲད། ཨ་ནི་ང་གཉིས་སྨན་ཁང་དེ་སྐོར་ར་རྒྱག་ཅིག་བསྟན་གོ་མ་རེད། མི་འདི་སྐོར་ལ་ང་གཉིས་ནམ་རྒྱུན་ཤོ་པིང་བྱེད་ས་ལི་ཌལ་དེ་འདྲ་ཆེན་པོ་ཞིག་ཡོད་རེད། དཔེ་ཡག་པོ་རེད། འགྲོ་བདེ་བོ། དེ་མ་གི་ལི་ཌལ་འདུག་ཨ་དེ། མ་གི་ཡོད་རེད། མ་གི་ལི་ཌལ་སའིན་དེ་མཐོང་གི་འདུག་ཨོ་ཡ། འདི་བིལ་ཌིང་དེ་ཚོ་སྨན་ཁང་གི་བིལ་ཌིང་དེ་ཚོ་འདི་ནི་མེ་ལ་ཡག་པོ་མཐོང་གི་འདུག་ད། ཨོ་དེ། འདི་ནི་མེ་ལ་གསལ་པོ་ཡག་པོ་མཐོང་གི་འདུག་ཟེར་ཞུ་ཡ་ཡིན་ད། ད་དེ་སའུཐ་མེཌ་ཧོ་སི་པི་ཊལ་བྱས་རེད་བ། ད་ཨིན་ཕོར་མེ་ཤིན་འདི་ལ་ལྟ་ནས་ལ་འཛུལ་ཡ་རེད། འདི་སའིན་ཆེན་པོ་གཉིས་འདུག་ཨ། དེ་གཅིག་འདུག་ཨ། ཨ་ནི་ལམ་ཁ་ཕར་ཕྱོགས་ཚུར་ཕྱོགས་གཉིས་ཆར་འདུག་ཕ་གིར་གཅིག་འདུག་ཨ། ད་ངས་ད་གིན་ཟེར་བ་ནང་བཞིན་རེད། སྨན་ཡང་ནང་ལོགས་འཛུལ་ས་གི་དེ་འདི་རེད། ཨ་ནི་ཁ་ཤས་ག་འདྲི་མ་བཏང་གི་དེ་ཚོ་བྷ་སི་ནི་འགྲོ་ཆོག་ཆོག་འདུག་ཨ་དེ། ཨོ་འདི་ནི་མར་འགྲོ་འོ་རེད། འདི་ནི་མར་འགྲོ། ཨ་ནི་ང་གཉིས་ག་ལེ་བལྟ་ག་ཡ། ཨ་ནི་མོ་གི་ནམ་རྒྱུན་མོ་ཊ་བཏང་སླེབས་དུས་ཙམ་པ་མོ་ཊ་བཞག་ས་ཕ་གི་རེད། ཨ་ནི་དེ་གློག་གི་བྷ་སི། དེ་བྷ་སི་དེ་དེ་འདྲ་ཡག་པོ་འདུག་ཨོ་ནི་76་སྨན་ཁང་དུ་ལས་ཀ་བྱེད་མཁན་ལས་བྱེད་པ་དེ་ཚོ་ཡར་མར་འཁྱེར་འགྲོ་གི་འདུག་ཨ་ནི་ད་མོ་ཊ་ཡོད་ན་དེ་རེད། མེད་ན་སྟབས་བདེ་བོ་ཡོད་རེད། དེ་ལུང་པ་ལ་འགྲོ་ཆོག་ཆོག་ཊེག་སི་དང་བྷ་སི་དང་དེ་རེད། ད་ཧྥི་རི་དེ་ཁག་པོ་རེད་བ། ཧྥི་རི་ཟེར་མཁན་དེ་སོ་སོ་མོ་ཊ་བཏང་ན་པེ་ཤ་སྤྲད་དགོས་རེད། ཨ་ནི་ཨོ་བྷ་སི་འགྲོ་ན་པེ་ཤ། ཊེག་སི་ན་པེ་ཤ། ཨོ་དེ་འདྲ་རེད། མོ་མོ་ཊ་ནམ་རྒྱུན་འདི་འདྲའི་འདྲ་བོ་ཞིག་བཞག་གི་རེད་དེ། མཚམས་མཚམས་པར་ཀིང་ཡག་པོ་བྱེད་པ་དེ་ལ་སྐད་བཏང་གི། ད་ཡང་བི་ལོག་ནང་ལོགས་ལ་མུ་བི་འདྲ་བོ་ཏོག་ཙམ་བཟོ་ག་བྱེད་དགོས་རེད་བ། ཨོ་དེ། ཡ། ད་རྗེ་རིན་པོ་ཆེ་ལ་ངས་གི་མོལ་ཅིག་རྒྱག་རོགས་བྱེད་དེ་ལབ་ཡིན་པ། ག་ཟེར་ན་ང་ནམ་རྒྱུན་ཕར་རྐྱང་རྐྱང་རྒྱག་དེར་མ་གཏོགས་ཚུར་ཅིག་ནི་རྒྱག་མཁན་རག་གི་མི་འདུག་ཨ། ངས་ད་གིན་ཟེར་བ་ནང་བཞིན་མཚམས་མཚམས་ལ་མུ་བི་འདྲ་བོ་དེ་བསྟན་དགོས་རེད་ཟེར་ཡ་ཡོད། ད་རང་ཟ། ཡ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ལ་ཅིག་ད། ད་བྷ་སི་དེ་འགྲོ་སོང་ཨ། དེ་ནས་པ་གློག་གི་བྷ་སི་རེད། གློག་གི་བྷ་སི་དེ་མ་ནས་ལེན་འགྲོ་རོ། བྷ་སི་ཊོབ་མ་གི་ཡོད་རེད། མ་གི་ཕབ་མ་གི་ལེན་ཆ་ཚང་བྱེད་ཀྱི་རེད། ད་སྨན་ཁང་གི་མེན་བིལ་ཌིང་དེ་འོ་དེ་རེད། ད་དེ་རིང་སྐུ་ཚེ་ཞིང་དེ་བསྟན་ག་ལེ་ཡིན་པ། འོ་ཡ། རྣམ་པ་ཚོ་གང་ནས་སྐུ་པར་ལ་གཟིགས་རོགས་གནང་རོ། ད་ལྟད་མོ་གཟིགས་མཁན་མང་པོ་ཞིག་འདུག་དེ་ནས་དེ་ལ་སབ་སི་ཀ་རའིབ་བྱེད་མཁན་དེ་ཏོག་ཙམ་ཉུང་ཉུང་རེད་ཤག་ཨ་ནི་ད་ང་རང་འདྲ་བོ་ཞིག་ནི་བོད་པའི་གི་ལྟད་མོ་འདྲ་བོ་བཟོ་མཁན་ཅིག་དང་། ཨ་ནི་འོ་འདི་འདྲི་གི་ཨིན་ཕོར་མེ་ཤིན་ལབ་དགོས་ར་ཅིག་སྟོན་མཁན་འདྲ་བོ་དང་། འོ་དེ་འདྲི་འདྲ་བོ་བྱས་ན་ལམ་སང་ཁོ་རང་ཅིག་སབ་སི་ཀ་རའིབ་བྱས་དང་། ད་རྒྱབ་སྐྱོར་ཟེར་བ་རེད་བ། རྒྱབ་སྐྱོར་ཟེར་མཁན་དེ་སོ་སོ་གི་སྦ་ཁུག་ནང་ནས་དངུལ་སྤྲད་འོང་མ་རེད་བ། དེ་ཡོད་དུས་ཙམ་པ་ལ་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཚེ་རིང་ཅི་རེད་ཅི། ཨ་ནི་སབ་སི་ཀ་རའིབ་དང་དེ་ཚོ་ཡར་ཟིན་ཕར་སོང་ན། ཨ་ནི་ལྟད་མོ་བལྟས་ན་ཡར་ཡར་ཡར་རྒྱས་བཏང་ཡ་དང་མ་ཤེས། ལྟད་མོ་ཉུང་བ་དང་ཨ་ནི་ལྟད་མོ་བསྡུར་བཏང་གི་མ་རེད། དེ་ཡིན་དུས་རྣམ་པ་ཚོ་སབ་སི་ཀ་རའིབ་བྱས་དང་ཤེར་ཕར་ཚུར་བརྒྱུད་སྐུར་བྱས་དེ་མ་བརྗེད་རོགས་གནང་ཟེར་ཞུ་ཡ་ཡིན། འོ་ཡ། ད་ངས་འདི་པའི་བསྟན་བ་ཆ་ཚང་བལྟས་བསྡད་ན་ནི་ཡང་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཡང་བསྟན་གི་བསྟན་གི་བཀག་གི་བཀག་གི་བཟོ་ནི་མ་གཏོགས། འོ་དེ། ཡ་ད་འདི་ནི་ཚུར་ཤོག་ཡོང་གི། ཨ་ནི་ནང་ལོགས་རྒྱག་ཆོག་གི་མ་རེད། ཨ་ལེ། འོ་ད་ལྟ་ངས་བསྟན་ཆོག་ཅིག་འདུག་དེ་མེན་ཨེན་ཊི་རི་དེ་རེད། ཨ་ནི་ད་དེ་རྒྱབ་ལོགས་ནས་པེན་ཊི་བཟོ་རྒྱག་ནི་མ་གཏོགས་ནང་ལོགས་ལ་ཡ་དེ་བི་ཌི་ཡོ་འདྲ་བོ་དེ་འདྲ་རྒྱག་ཆོག་གི་ཅིག་མ་རེད། འོ་ཡ། ད་ང་གཉིས་འདི་ནས་ཕར་གོམ་པ་རྒྱག་འགྲོ་གི། ག་རེ་ཟེར་ན། ནང་ལོགས་ལ་ནི་ཕར་རྒྱག་ཆོག་གི་མ་རེད། བིལ་ཌིང་ཆེན་པོ་ཞིག་འདུག་འོ་ཡ་དེ། ད་འདི་གི་རྒྱབ་ལོགས་བར་ན་ལེ་ཇར་སེན་ཊར་གཟུགས་པོ་བཀྲུ་ས་དང་སུའིམ་ད་ག་རེ་ཟེར་ན། དེ་འདྲའི་ཆེ་ཐག་ཆོད་ཞིག་ཡོད་རེད། འདི་ནི་མི་མོ་ཊ་དེ་ཚོ་ལྷོད་ལྷོད་ཞུགས་འགྲོ་དགོས་ཀྱི་འདུག་འོ་འདི། དེ་ན་ཁ་ཤས་མགྱོགས་པོ་འགྲོ་གི་འདུག་ཨམ་བུ་ལན་སི། འོ་དེ། ག་འདྲ་ཆེན་པོ་འདུག་ཟེར་ན། འདི་བྱས་ཡ་མ་གི་ཟུམ་ལས་ར་ཡ་ངས་མི་ནི་མ་བལྟས་སི་ཀོ་བ། ཨ་ངས་འདི་ནས་བལྟས་སོ་ཨ། ད་དེ་འདྲ་བོ་ཞིག་ཡ་དེ་ལ་ཅིག་འདུག་དེ། ཨོ་དེ་འདྲ་བོ་ཅིག་ཡ་དེ་ལ་འདུག་ཨ། དེ་ཅིག་པ་ཅིག་སྦྱར་སོ་ད། ད་མ་ནས་ཟུམ་གཅིག་ལ་མ་ནས་རྫོགས་རོགས་དོ། ད་འདི་འདྲ་གི་གྲི་བཞི་རེད་དེ་ཡོད་རེད་བ། ཟུམ་བཞི་ཡོད་རེད་བ། ད་ཟུམ་གཅིག་མ་གཏོགས་དེ་རིང་ངས་བི་ཌིའོ་རྒྱག་གོ་མ་རེད་ད། ད་འདི་འདྲ་གི་ཟུམ་བཞི་ཡོད་རེད། ད་ཟུམ་དེ་རྫོགས་འགྲོ་གོ་རེད་དེ། འདི་ནས་ཟུམ་གཅིག་རེད་ཤག Emergency Department རེད་བ། ནི་མ་ཡོད་རེད་ད། སོ་སོ་ཧོད་ཁ་ལ་ཅིག་ཨིན་ཇུ་རི་བྱས་དང་། འོ་ད་མ་དང་དེ་འདྲའི་ག་རེ་ཡིན་ན་ཨེ་མར་ཇེན་སི་གི་འགྲོ་ས་དེ་འདི་ནི་མ་ཡོད་རེད། འོ་ཡ། ད་སྨན་ཁང་གི་ཨིན་ཕོར་མེ་ཤིན་འདི་འདྲའི་འདྲ་ཅིག་ཡིན་མ་རེད། ད་སྨན་ཁང་ཟེར་ནས་ཚུར་དེང་གི་རེད་བ། དེ་འདི་ཚོ་མ་འདི་གི་སི་ཊི་རི་ཊི་ཅིག་དོ། འོ་འདི་ནས་ཡར་འགྲོ་ན་ལེ་ཇར་སེན་ཊར་དེ་འདི་ནས་ཡར་སླེབས་ཀྱི་རེད། ངས་ད་གིན་ལབ་སོང་། འདི་སྨན་ཁང་གི་རྒྱབ་ལ་ལེ་ཇར་སེན་ཊར་ཞིག་ཡོད་རེད་ལབ་ཡིན་པ། སུའི་མིང་བྱེད་ས། འོ་དེ་འདི་ཡིན། འདི་གང་ཡིན་ན་ཡོད་རེད། ངས་ཁྱོད་སི་བསྟན་གོ་ཨ། འོ་ད་གིན་གོང་དུ་བཤད་པ་ནང་བཞིན་སྨན་ཁང་གི་རྒྱབ་ལ་ལེ་ཇར་སེན་ཊར་ཞིག་ཡོད་ཟེར་ལབ་ཡིན་པ། འོ་དེ་འདི་རེད། ཨ་ནི་སོ་སོ་མོ་ཊ་བཞག་ས་དེ་ཚོ་འདི་ཚོ་བཞག་ཨ་ནི་ཕ་ཆུ་ཕ་ལ་ལ་མོ་ཊ་གི་གློག་བསགས་དགོས་ཡིན་ན་གློག་བསགས་ས་ཡོད་རེད། ཨ་ནི་མོ་ཊ་འདི་ཚོ་ཚང་མ་ལ་བཞག་ས་འདུག་ཨ། འོ་པོ་འདི་རེད། རྩ་ལ་དེ་རྒྱག་པ། ད་འདི་ནས་རྣམ་པ་ཚོ་མཐོང་གི་འདུག་ཨ། དེ་ཆེ་ད་ཆེ་ཤོས་རེད། མེན་ཨེན་ཊི་རི་དེ་འདི་རེད། འདི་ Horfield Leisure Centre འདི་བྲིས་འདུག་ཨ། འདི་ནས་རྫོགས་དགོས་རེད། ད་ང་ནང་ལོགས་འཛུལ་ནས་བསྟན་གྱི་མེད། ནང་ལོགས་ད་གང་ག་ཅིག་མང་ཆེ་བ་འདྲ་བོ་འདྲ་བོ་རེད་བ། ཨ་ནི་ཕ་གི་ནང་ལོགས་ལ་སུའི་མིང་དེ་ཡོད་རེད་བ། འདི་རྒྱབ་ལོགས་འདི་ནས་ཕར་ལ་ཇིམ་རྩེ་ས་དང་དེ་ཚོ་ཚ་རེ་ཚ་རེ་ཡོད་རེད། འདི་བོ་ཆེ་ཐག་ཆོད་ཤོས་རེད། ཡ་ཡ། ད་ང་གཉིས་ཨོ་ཙི་སྐོར་ར་རྒྱག་འགྲོ་ཡིན། འདི་ནས་ཕར་ལ་ད་ངས་ཤོར་ཀཊ་འདྲ་བོ་བྱས་ནས་ད་མགྱོགས་ལམ་ཟེར་བ་རེད་བ། འོ་མགྱོགས་ལམ་བསྐོར་ནས་ནང་ལ་ལོག་འགྲོ་ཡ་ཡིན། ཚེ་རིང་ཅེས་བྱས། གནམ་གཤིས་ནི་འདི་འདྲ་ཡག་པོ་འདུག་དངོས་གནས་གནམ་གཤིས་འདི་འདྲ་ཡག་པོ་འདུག་སྐོར་ར་ཅིག་བརྒྱབ་ཡིན་པ། གཟུགས་པོ་གང་ས་ངའི་ནང་དེ་འདྲ་ཞིག་ནང་ལ་འགྲོ་གཟུགས་པོ་ཞིག་བཀྲུས་ནས་མ་ཤེས། འདི་སྤུ་གུ་རྩེད་མོ་རྩེ་ས་ཞིག་འདུག་ཡ་ཡ། ད་ལེ་ཇར་སེན་ཊར་འདི་རེད་བ། འདི་གི་རྒྱབ་ལོགས་ད་ག་རང་ལ་ནི་སྤུ་གུ་ཆུང་ཆུང་དེ་ཚོ་ལ་སྦྱོང་བརྡར་སྤྲད་ས་ཀ་ལུ་སྤོ་རྩེད། འོ་དེ། འོ་དེ་གི་སྦྱོང་བརྡར་སྤྲད་ས་དེ་དེ་རེད་ཤག་སྤུ་གུ་ཆུང་ཆུང་དེ་ཚོ། འོ་ད་འདི་ལ་ཟླ་བ་ཟླ་བ་ལ་དངུལ་འདྲ་བོ་ཞིག་ཡར་ཕུལ་ཨ་ནི་རྩེ་རེད་བ། འོ་འདི་འདྲ་རེད་ཤག་ཆར་པ་རྒྱག་ན་ནི་ཆར་པ་ནང་ལོགས་རྒྱག་ཡ་དེ་རེད་ཤག་ཡིན་ན་སྤོ་ལོ་དེ་ཚོ་ཕྱི་ལོགས་འགྲོ་ཡ་མེད་མཁན་བཟོ་འདུག་བ། དེ་ཡག་པོ་བཟོ་ཤག་མི་གཞན་དག་ལ་ཌིས་ཊརབ་བྱེད་ཀྱི་མ་རེད་བ། འོ་དེ་བྱས་ཨ་ནི་དེ་གི་ཨོ་པོ་སིཊ་ད་ག་རང་ལ་མེན་ལམ་ཁ་དེ་འཁེལ་གོ་བ་རེད་བ། འོ་དེ། ད་སྨན་ཁང་ནང་འགྲོ་མཁན་དང་ད་ཕི་ག་བ་ཡིན་ན་ད་འདི་རེད། འདི་ལམ་ཁ་དེ་འཁེལ་གོ་བ་རེད། འདི་ལམ་ཁ་དེ། ནི་མ་ལས་འདི་ཙམ་པ་ལ། ཡིན་ནི་ཡ་ལ། མེན་ལམ་ཁ་དེ་རེད། འོ་ད་ང་ཚོ་བྷི་རི་སི་ཊོལ་ལ་གློག་གི་བྷ་སི་དེ་དེང་སང་འབེལ་པོ་ཞེ་པོ་རེད་དེ། ནམ་བར་75བྱས། ངེད་ཀྱི་གྲོགས་པོ། འོ་ཡིན་ན་མེད་ན་གྲོགས་པོ་གཅིག་ཡོད། ཁོ་དེ་བཏང་མཁན་དེ་རེད་བ། འོ་དེ། ངའི་གྲོགས་པོ་དེ་བཏང་གོ་རེད། འདི་བྷ་སི་དེ་འབེལ་པོ་ཞེ་པོ་ཡོད་རེད་ད། མི་སེར་གྱི་འདི་ལམ་ཁ་འདི་ལ། བྷ་སི་དེ་འགྲོ་མཁན་ཞེ་པོ་འདུག་ཡ་ཡ། ད་འདི་འདྲ་ཡ་སླེབས་ཀྱི་རེད་བ། དེ་ལ་ཡ་དེ། ད་ག་ལ་དབྱིན་ཇི་དེ་ཚོ་ཆང་འཐུང་ཡ་ལ་དཔེ་དགའ་བོ་འདུག་ཨ། ཆང་འཐུང་ཡ། ཆང་འཐུང་ས་དེ། ཕབ། རྙིང་པ་ཞིག་ས་རེད། དེ་ལམ་ཁ་ད་ག་རང་ལ་འདུག་ཨ། ཨ་ནི་འདི་ད་ལྟ་པབ་དེ་མི་འདི་བྱས། ཨ་ནི་འདི་སྒང་ནས་ཡང་ངའི་ནང་གི་རྩ་ལ་ཚོང་ཁང་དེ་ཚོ་དེ་ཚོ་རེད། ཨ་ནི་ཚོང་ཁང་ཛར་ཛར་མང་པོ་ཞིག་ཡོད་རེད། ཨ་ནི་ད་ལྟ་ང་ཚོ་སྨན་ཁང་གི་ཡན་ལག་སྨན་ལེན་ས་གི་ཕར་མ་སི་དེ་སྒང་དེ་ལ་ཡོད་རེད། དཔེ་ལྟ་བདེ་བོ་ཡོད་རེད། ད་ང་ཚོ་ལོ་ཡར་སེ་སླེབས་དུས་ཙམ་པ་སྨན་འདྲ་བོ་ཛར་ཛར་ཏོག་ཙམ་ལེན་གྱི་ཐུག་གི་འདུག་ཨ། ཨོ་ཕར་མ་སི་དེ་ངའི་ནང་གི་རྩ་ལ་ཡོད་རེད། ཨོ་འདི་ནི་ཡ། ཁྲོམ་ཆུང་ཆུང་ཞིག་ཡོད་རེད། ཨ་ནི་དེ་ལ་སྐྲ་བཟོ་ས་རེད་ཤག་ཨ་ནི་དེ་ག་དེ་ཀོམ་པིའུ་ཊར་བཟོ་ས་ཞིག་རེད་ཤག་དེ་ནི་སྒོ་རྒྱག་ཚར་ཤག་རེད་བ། ཨ་ནི་དེ་སྒང་དེ་ལྡེ་མིག་བཟོ་ས་དེ་འདྲ་བོ་འདུག་ང་འདྲ་མི་འདྲ་དེ་འདྲ་འདུག་མང་ཆེ་བ་དེ་རྒྱ་གར་དང་པ་ཀི་སི་ཐན་དེ་ཚོ་མང་པོ་ཞིག་འདུག་ཨ་ནི་དེ་ལ་ཡ་ཀེ་ར་ལ་གི་ཟ་ཁང་ཅིག་སྒོ་ཕྱེ་འདུག་ཨ། འོ་དེ། ཁོང་ཚོ་ཌི་ལི་ཝ་རི་བྱེད་དེ་བྱས་ཁ་ལག་དུག་ལོག་འཁྲུད་ན་ལོན་ཌྲི། ཁོང་ཚོ་དུག་ལོག་འཁྲུད་ས་དེ་རེད་བ། དུག་ལོག་ཆེན་པོ་ཀམ་པ་ལི་འདྲ་བོ་དང་། ཉལ་ཆས་ཆེན་པོ་འདྲ་བོ་དེ་འདྲ་ཡོད་ན་དཔེ་ལྟ་བདེ་བོ་ཡོད་རེད། ཕ་གི་ནས་ཀྲུམ་ཀ་བཀྲུས་ཚར་བ་དུ་སྐམ་ས་དེ་རེད་དོ། ན་གོང་འོག་ཙི་འདུག་ད་སྒོར་མོ་10་འདྲ་བོ་སྤྲད་འོ་དོ། འོ་འདི་འདྲ་རེད། ཨ་ནི་ཡི་གེ་ལ་ཊ་ར་ཕིག་སླེབས་ཀྱི་འདུག་ཨ། ཊ་ར་ཕིག་དེ་ནས་ནི་ཊརན་རའིཊ་བྱས་ན་ནི་ཨ་ནི་ངའི་ནང་སླེབས་འགྲོ། ད་གིན་ང་གཉིས་ཡིན་ནི་ཕར་ལ་ཡིན་ནི་ཕར་འདི་ཚོ་འགྲོ་ཡིན་པ། འདི་ནི་མར་སྨན་ཁང་ནང་ལོགས་ལ། ད་ང་གཉིས་སྐོར་ར་གཅིག་བལྟ་ནས་སླེབས་རེད་བ། ཨ་ལེ་རེད་མ། ཚོར་བ་ག་འདྲ་བྱུང་སོང་། ཚོར་བ་ར་སྐྱིད་པོ་བྱུང་། ཨ་ནི་ང་ཚོ་གི་ས་ཆ་དེ་ཚོ་ང་ཚོ་གང་ནས་ཐོན་ར། ད་དེ་ནས་སྐོར་ར་རྒྱག་སྨན་ཁང་ཚོ་སྐོར་ར་རྒྱག་སླེབས་པ། གཟའ་ཉི་མ་ནས་ཏི་སིས་གོམ་པ་རྒྱག་ན་འཕྲོད་བསྟེན་ལ་ཡག་པོ་འདུག་ཨ། རྟག་པར་ཞིག་བྲེལ་ལ་བྲེལ་ལ་བྱེད་ཡ་མོ་ཊ་བཏང་མ་མོ་ཊ་བཏང་། ཇིམ་ལ་འགྲོ་ཡོད་ད་ཡང་ར་ང་། ཨ་ནི། ང་འདི་རེད། ཨ་ནི་ཕ་གི་ད་ཕ་གི་ང་ཚོ་ཀེག་ཤོབ་ཀེག་ཨོ་ཌར་བཏང་ན་བར་ཌེ་ད་འདི་འདྲ། ཕ་གི་ཅི་འདུག་ར། ཨ་ནི་ཕིལ་ཊོན་ཡང་འདི་ཕ་གི་ཚོང་ཁང་གསར་རྒྱག་ད། ད་འདི་གློ་སི་ཊར་རོ་ཌི་རེད། ལམ་ཁ་དེ་མིང་ད་ཡིན་ནའི་ང་ཚོ་ཨེ་རི་ཡ་དེ་ཧོ་ཕིལ་ད་ཕིལ་ཊོན་ད་དེ་ཚོ་ཙ་ཙ་ར། ཁོང་ཚོ་ཚོང་ཁང་དེ་ཚོ་གི་མིང་ལ་ཕིལ་ཊོན་ལོ་ཀལ་དུ་བྲིས་ད་ཕ་གི། ཨོ་འདི་གི་འདི་བར་ཌེ་བར་ཌེ་འདི་འདྲ་ཡིན་ན་ཡང་འདི་ཀེག་དང་མངགས་ས་ཟ་མ་མངགས་ས་དེ་འདྲ་འོང་འདི་ལས་རེད། ཨ་འདི་ཀོ་ཨོབ་འདྲ། ལུང་པ་གཞན་པ་ལས་འདི་འདྲ་ཚོང་ཁང་འདི། ཨ་འདི་འདི་ཚོང་ཁང་ནི་གསར་པ་ཟེར་ཕིལ་ཊོན་ལོ་ཀལ་ལའིབ། འདི་འདི་ཕྱིན་ནས་ཚོང་ཁང་གཞན་པ་ཅིག་འདུག་ད་འདི་རེཌ་ལའིཊ་འདུག་ང་ཚོ་སྒང་ནས་སླེབས་སོང་བ། ད་ང་གཉིས་དེ་རང་འཇགས་འགྲོ། ཨ་ནི་རའིཊ་བྱས་ན་ང་ཚོ་སི་ཊི་རིཊ་རེད། ང་ཚོའི་གི་ནང་གི་ལམ་ཁ་རེད། དེ་ནས་མར་འགྲོ་ནས་ཡོད། མོ་ཊ་བཏང་ན་དེ་ནས་མར་ཁ་ཐུག་འགྲོ་ནས་འགྲོ་ར། དེ་ནས་མར་ཁ་ཐུག་ལམ་ཁ་དང་དེ་ནས་མར་འགྲོ་ཡ་ཡོད་རེད། ཨ་ནི་འདི་འོ་དེ་ནས་ཕར་ལ་འགྲོ་ཡ་ཡོད་རེད། ནེགསི་ཊི། ད་སྨན་ཁང་ནང་ནས་སླེབས་ཀྱི་རེད་བ། ད་འདི་ནས་སླེབས་ཀྱི་རེད་བ། འདི་བྱས་འདི་ནས་ཁོ་རོ་སི་བྱས་ནས་འགྲིག་གི་རེད། ཁོ་རོ་སི་བྱས་ཨ་ནི་མར་སླེབས། འདི་བྱས་ཨ་ནི་འདི་ནས་མར་འཛུལ་འགྲོ་ཡ་རེད་དེ། འདི་ནས་མར་འཛུལ་ན་ངའི་མི་འདི་སྒོ་མ་ན་ངའི་ནང་ཡོད་རེད། སླེབས་ཚར་རེད། ནང་སླེབས་ཚར་རེད། ངའི་ནང་མ་གི་ཡོད་རེད། ཡ་ཡ། ད་ངའི་བརྙན་ཐུང་དེ་ཁྱེད་རྣམ་པ་མདུན་ལ་སླེབས་པ་དང་ཨ་ནི་སྒང་ནས་སྐུ་པར་ལ་གཟིགས་རོགས་གནང་། ཨ་ནི་བརྒྱུད་སྐུར་གནང་ཡ་དེ་མ་བརྗེད་རོགས་གནང་། སབ་སི་ཀ་རའིབ་དེ་ཏོག་ཙམ་ཉུང་ཉུང་འདུག་ད། དེ་མང་ཙམ་སབ་སི་ཀ་རའིབ་དེ་མང་ཙམ་བཏང་རོགས་གནང་ཟེར་ཞུ་ཡ་ཡིན། ད་ངའི་སབ་སི་ཀ་རའིབ་དེ་ཁྱོད་ཚོ་ལག་པ་ལ་ཡོད་རེད། ལྟ་བ་དུ་སབ་སི་ཀ་རའིབ་དེ་བྱེད་རོགས་གནང་། ལགས་སོ།